སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་མཆོག་གི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གིས་རིན་པོ་ཆེའི་ཡང་སྲིད་འཁྲུལ་བྲལ་ཞིག་ལོ་5་ནས་6་བར་གྱི་དུས་ཡུན་རིང་རང་དབང་ལུང་པ་ཞིག་གི་ནང་སྐུ་འཁྲུངས་པའི་རེ་བ་གནང་གི་ཡོད་པ། ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཡོན་ཏན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་རིན་པོ་ཆེ་ཡང་སྲིད་དེ་ག་དུས་ཕེབས་ཀྱི་རེད་ཟེར་དུས་ཙང་ད། ག་དུས་ཕེབས་དང་མ་ཕེབས་ཟེར་ཡ་དེ། ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་ངས་བྱས་པ་ཡིན་ན་ད་དང་པོ་ད་ལོ་ར་ཉུང་མཐའ་བྱས་ན་ལོ་2-3་སོ་ཅིག་ང་ཚོ་ཨ་ནི་མཆོད་འབུལ་ཡག་པོ་བྱས། ཨ་ནི་མཚམས་མཚམས་ལ་ད་ལྷ་དང་བླ་མ་ག་བ་ལ་ཡང་ཨ་ནི་ལུང་བསྟན་ཞུ་དགོས་འདུག་དེ་ཞུ་གི་ཞུ་གི། ཕྱི་ལོ་2026་ཟླ་བ་2་པའི་ཚེས་17་ཉིན་སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་དགུང་ལོ་80འི་ཐོག་བཞུགས་སྒར་རྡ་རམ་ས་ལའི་བཞུགས་གནས་སུ་དགོངས་པ་རྫོགས་ཡོད་པ་དང་། ཟླ་བ་2་པའི་ཚེས་25་ཉིན་མངའ་རིས་རིན་པོ་ཆེ་ལ་དྭགས་ཁུལ་གྱི་མ་དགོན་ཐེ་བའི་དགོན་ཁག་བརྒྱད་དང་། འབྲས་སྤུངས་སྒོ་མང་མངའ་རིས་ཁང་ཚན་གྱི་འཐུས་མི་གཅིག་བཅས་ཚོགས་མི་དགུ་ལས་གྲུབ་པའི་མངའ་རིས་རིན་པོ་ཆེའི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་རིན་པོ་ཆེ་མཆོག་གི་ཡང་སྲིད་འཁྲུལ་བྲལ་ཞིག་རང་དབང་ལུང་པའི་ནང་གང་མྱུར་བྱོན་པའི་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་སྨོན་གསོལ་འདེབས་ཡོང་བའི་སྐྱབས་འཇུག་ཞུས་ཡོད་ཅིང་། ཟླ་བ་4་པའི་ཚེས་6་ཉིན་ཞག་49འི་མཆོད་འབུལ་སྨོན་ལམ་ཚོགས་གྲུབ་པ་དང་འབྲེལ། སླར་ཡང་ཚེས་7་ཉིན་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་འཐུས་མི་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཏེ། རིན་པོ་ཆེའི་ཡང་སྲིད་འཁྲུལ་བྲལ་ཞིག་མྱུར་དུ་བྱོན་ཆེད་ཞབས་རིམ་ཁག་གང་སྒྲུབ་དགོས་མིན་དང་། ཡང་སྲིད་འཚོལ་ཞིབ་ཀྱི་ཐབས་ལམ་བཅས་ཀྱི་སྐོར་གསོལ་འདེབས་ཞུས་འདུག་ཡང་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་དེ་སྔ་རྒྱལ་ཡུམ་ཆེན་མོའི་སྲས་སུ་ཐེངས་གཉིས་འཁྲུངས་པར་བརྟེན། ཁོང་མངའ་རིས་རིན་པོ་ཆེ་སྐུ་ཕྲེང་13་དང་14་བཅས་མི་འདྲ་བ་གཉིས་སུ་ངོས་འཛིན་གནང་བའི་ལོ་རྒྱུས་ཤིག་ཡོད་པ། ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་ཚོགས་གཙོ་བློ་བཟང་ཡོན་ཏན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་དེ་ནས་དམིགས་བསལ་གྱི་ད་ད་ལྟ་ཞིང་ལ་གཤེགས་མ་ཐག་པ་ནས་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་འདྲ་བོ་ཆ་བཞག་ན། ད་དེ་ལ་ལོ་རྒྱུས་གཉིས་ཞེ་པོ་ཅིག་ཡོད་རེད། ཁོང་ཐེངས་མ་གཅིག་ཨ་ནི་རྒྱལ་ཡུམ་ཆེན་མོ་ལ། རྒྱལ་ཡུམ་ཆེན་མོ་གི་སྲས་ལ་འཁྲུངས་ཤག་འཁྲུངས་ནས་ཆུང་ཆུང་སྒང་ལ་ནི་སྙུང་གཞི་མང་པོ་བཞེས་བྱས་ཨ་ནི། སྐབས་དེ་དུས་གཞུང་གི་སྲུང་མ་ཨ་ནི་དགའ་གདོང་ཨ་ནི་སྐུ་ཕེབས་བྱུང་ནས་ཨ་ནི་ལུང་བསྟན་ཞུས་ཤག་ཞུ་དུས་ཨ་ནི་དགའ་གདོང་གིས་ག་རེ་གསུངས་ཤག་ཟེར་དུས་རྒྱལ་ཡུམ་ཆེན་མོ་ལགས་དང་ནང་མི་ཚང་མ་ད་ཁྱེད་རང་ཚོ་བུ་དེ་ཕར་གྲོངས་པ་ཡིན་ན་ཡང་དེ་ཐུགས་ཁྲལ་བྱེད་དགོས་པ་མ་རེད། ཁོ་ཡང་བསྐྱར་ཡང་བསྐྱར་ཨ་ནི་ཁྱེད་རང་ཚོ་ནང་ལ་འཁྲུངས་ཀྱི་རེད་ཟེར་ནས་ལུང་བསྟན་གནང་ཤག་དེ་ཙམ་དུ་མ་ཟད་ཨ་ནི་གནས་ཆུང་དགའ་གདོང་ཆོས་རྒྱལ་ཆེན་པོ་གིས་ཨ་ནི་སྤུ་གུ་ཆུང་ཆུང་གི་སྐུ་ཕུང་ཡོད་རེད། ད་སྐུ་ཕུང་ཆུང་ཆུང་མ་གཏོགས་ཡོད་མ་རེད་བ། ཨ་ནི་སྐུ་ཕུང་ཆུང་ཆུང་ཡང་ན་ད་སྤུ་གུ་ཆུང་ཆུང་གི་ཕུང་པོ་ཧ་གོ་རེད་བ། ཨ་ན་ཕུང་པོ་དེ་ལ་ཡ་ཨ་ནི་རྒྱབ་ལ་ད་ལྟ་ང་ཚོ་གི་ལ་ཤ་གི་རྒྱབ་དེ་བ་ཅིག་ལ་མར་དཀར་པོ་ཡོད་བ། མར་དཀར་པོ་ཅིག་འདུག་སེ་བཅུག་བྱས་ཨ་ནི་སྐུ་ཕུང་དེ་ཆུང་ཆུང་ཅིག་ལ་ཨ་ནི་ནང་གཟིམ་ཤག་དེ་ག་རང་ལ་མར་ས་སྦས་བཏང་ཡིན་ས་རེད། ས་ལ་སྦས་ཡིན་ས་རེད། དེ་ནས་རྒྱལ་ཡུམ་ཆེན་མོ་ལ་ད་གཞན་མ་ཡང་བསྐྱར་བུ་ཞིག་འཁྲུངས་དུས་ཙ་ནི་བུ་དེ་ཆུང་ཆུང་སྒང་ནས་ད་ལྟ་སྔས་མ་ད་ལྟ་རྟགས་བརྒྱབ་ས་ཡོད་ར། མར་དཀར་པོ་གི་རྟགས་བརྒྱབ་ས་དེ་ཡང་རང་ལ་ནི་ཤ་རྟགས་དེ་དཀར་པོ་འདུག་ཟེར་ནས་ལོ་རྒྱུས་འདུག་དེ་ཙམ་དུ་མ་ཟད་ཨ་ནི་མངའ་རིས་རིན་པོ་ཆེ་དང་ང་གཉིས་ད་སྤྱིར་བཏང་ནས་ད་རྒྱུས་ཡོད་ཆེན་པོ་ཡིན། ཐེངས་མ་གཅིག་མངའ་རིས་རིན་པོ་ཆེ་གིས་དེ་སྐོར་ལ་གསུངས་སོང་། རིན་པོ་ཆེ་གིས། ཨ་ནི་ང་སྔས་མ་དེ་འདྲ་ཞིག་ཐེངས་མ་གཅིག་རྒྱལ་ཡུམ་ཆེན་མོ་ལ་སྲས་སུ་འཁྲུངས། ཨ་ནི་ཆུང་ཆུང་ལ་ཡར་གྲོངས། དེ་ནས་ཡང་བསྐྱར་ཨ་ནི་ཕུང་པོ་ལ་འདུག་སེ་རྟགས་བརྒྱབ་དུས་ཙ་ནས་ད་ལྟའི་སྐུ་ཐོག་འདི་ལ་རེད་ད། སྐུ་ཐོག་འདི་ཡར་རང་ལ་རྒྱབ་ཐོག་ལ་འདུག་སེ་ད། ཨ་ནི་ཤ་དཀར་པོ་དེ་ཤ་དེ་དཀར་པོ་དཀར་རྐྱང་འདུག་ཟེར་ནས་གསུང་གི་འདུག་མངའ་རིས་རིན་པོ་ཆེའི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གིས་རིན་པོ་ཆེ་མཆོག་གི་ཡང་སྲིད་འཁྲུལ་བྲལ་ཞིག་བྱོན་ཐུབ་རྒྱུ་དེ་ནི་གནད་དོན་གལ་ཆེ་ཤོས་ཤིག་ལ་ངོས་འཛིན་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ད་ཡང་སྲིད་དེ་གཅིག་བྱུང་གི་རེད། གཉིས་བྱུང་གི་རེད་ཟེར་ཡ་དེ་ད་ང་ཚོ་རྐྱེན་མང་པོ་ཞིག་ལ་ལྟ་དགོས་ཀྱི་ཡོད་རེད། ཡིན་ན་ད་ང་ཚོ་གི་རེ་བ་དང་སྨོན་ལམ་དེ་དང་པོ་དེ་ཡང་སྲིད་ཨ་ནི་འཁྲུལ་མེད་ཅིག་བྱོན་ཐུབ་པ་དང་། དེ་ཡང་ད་ཨ་ནི་ཅིག་སྲིད་དོན་གྱི་དབང་དུ་མ་སོང་བ། ཨ་ནི་ཡང་མི་རིགས་ཀྱི་དབང་དུ་མ་སོང་བ། ཨ་ནི་དཔལ་འབྱོར་གྱི་དབང་དུ་མ་སོང་བ་བྱས་ཏེ། ཨ་ནི་ང་རང་ཚོགས་གཙོ་ཡིན་པའི་ཆ་ནས་དེ་ངས་ཁ་སང་ཁོ་རང་ཚོ་ཚོགས་འདུ་ཚོགས་སར་དེ་བཤད་པ་ཡིན། མངའ་རིས་རིན་པོ་ཆེ་མ་དགོན་ལ་དྭགས་ཁུལ་དུ་ཡོད་པ་དེ་བཞིན་དད་ལྡན་མང་ཚོགས་ཀྱིས་དད་གུས་ཆེན་པོ་ཞུ་གི་ཡོད་པ་རེད་ལ། རིན་པོ་ཆེ་མཆོག་དང་ལ་དྭགས་མི་མང་བར་གྱི་དམིགས་བསལ་གྱི་ལོ་རྒྱུས་ཐོག་ནས་འབྲེལ་བ་ཆེན་པོ་ཆགས་ཡོད་པ་རེད། མངའ་རིས་རིན་པོ་ཆེའི་སྐུ་སྐྱེ་བྱུང་རིམ་ལ་བརྩི་སྲོལ་གསུམ་ཡོད་འདུག་པ་ནི། རྒྱ་གར་དང་བོད་གངས་ཅན་ལྗོངས། བཀའ་གདམས་རྙིང་མ་སྟེ་བོད་བདེ་ཆེན་རྫོང་ཁོངས་སུ་ཡོད་པའི་གནས་ཆུང་དུ་སྐྱོར་མོ་གླིང་དགོན་པ་ཕྱག་བཏབ་མཁན་བཀའ་གདམས་རྙིང་མའི་ཉམས་ལེན་པ་སྦལ་ཏི་དགྲ་བཅོམ་པ་བརྩོན་འགྲུས་དབང་ཕྱུག་ནས་དབུ་ཚུགས་ཡོད་པ་བཅས་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།